བླ་མ་དང་། མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གིས་བློ་གྲོས་དྲི་མེད་སྤྲིན་བྲལ་ཉིད་དང་རྣམ་དག་རབ་གསལ་བའི། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་བྱེད་ཉིད་ཀྱི་ཐུགས་ཀར་ལེགས་པར། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེའི་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། འབྲུག་ལྟར་ཅལ་སྒྲོགས་ཉོན་མོངས་གཉན་ལོ་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། མ་རིག་མི་བཟད་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས། འདིར་ནི་བདག་གིས་ས་གཞིའི་མཐར་སོན་ཡོན་ཏན་ལྷུན་རྫོགས་རྒྱལ་སྲས་ཐུབ་པའི་སྐུ། བཅུ་ཕྲག་10་དང་12་བརྒྱན་འདྲའི་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། བརྩེ་ལྡན་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་མཛད་དུ་གསོལ། གཞོན་ནུའི་སྐྱ་ལོའི་བྱ་བ་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ་ཡང་། འཇིག་རྟེན་གསུམ་མགོན་མི་བསྐྱོད་པ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། རྒྱ་གར་རྒྱལ་པོ་ཨཱརྱ་མི་ཚོ་ཤེས་རབ་ནཱ་མ་སངས་བཀའ་བདུན་པའི་མགོན་དུ་འཕགས་པ་འཇམ་དཔལ་གྱི་དོན་དམ་པའི་མཚན་ཡང་དག་པར་བརྗོད་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། དེ་ནས་དཔལ་ལྡན་རྡོ་རྗེ་འཆང་གདུལ་དཀའ་འདུལ་བ་རྣམས་ཀྱི་མཆོག་དཔའ་བོ་འཇིག་རྟེན་གསུམ་ལས་རྒྱལ་རྡོ་རྗེ་དབང་ཕྱུག་གསང་བའི་པདྨ་དཀར་པོ་བརྒྱད་ཁྲི་བཞི། པདྨ་བརྒྱད་ཁྲི་བཞི་མངའ་བ། རང་གི་ལྷ་ཡི་རྡོ་རྗེ་འཆང་། ཡང་དང་ཡང་དུ་རྫོགས་བྱེད་པ། ཁྲོ་གཉེར་རྣམ་པར་དག་ལ་སོགས། ལག་ན་རྡོ་རྗེ་མཐའ་ཡས་པ། དཔའ་བོ་གདུལ་དཀའ་འདུལ་བ་པོ། རྗེས་སུ་རབ་ཏུ་དཔའ་བྱེད་ཅིང་། རྡོ་རྗེ་རྩེ་མོ་རབ་འཕྲོག་པ། རང་གི་ལྷ་ཡི་སྲོག་གཅོད་པ། སྙིང་རྗེ་ཆེ་དང་ཤེས་རབ་དང་། ཐབས་ཀྱིས་འགྲོ་དོན་བྱེད་པའི་ཕྱིར། དགའ་མགུ་རངས་པའི་བསམ་པ་ཅན། ཁྲོ་བོའི་ལུས་ཀྱིས་སུ་སྟོན་པ། སངས་རྒྱས་ཕྲིན་ལས་བྱེད་པའི་མགོན། ལུས་པའི་རྣམ་དག་ལྷན་ཅིག་ཏུ། དེ་བཞིན་གཤེགས་པ་བཅོམ་ལྡན་འདས། རྫོགས་སངས་རྒྱས་ལ་ཕྱག་འཚལ་ནས། ཐལ་མོ་སྦྱར་བ་བྱས་ནས་ནི། སྤྱན་སྔར་འདུག་སྟེ་འདི་སྐད་གསོལ། སྐྱབས་དང་བདག་ལ་སྨན་པ་དང་། བདག་མདུན་བདག་ལ་ཐུགས་བརྩེ་ཅན། སྒྱུ་འཕྲུལ་དྲ་བས་མངོན་རྫོགས་པའི། བྱང་ཆུབ་སྤྱན་ནི་བདག་ཐོབ་ཅིང་། ཉོན་མོངས་པས་ནི་སེམས་ཁྲོས་ཤིང་། མི་ཤེས་དམ་དུ་བཅིངས་པ་ཡི། སེམས་ཅན་ཀུན་ལ་སྨན་པ་དང་། བླ་མེད་འབྲས་བུ་ཐོབ་བྱའི་ཕྱིར། རྫོགས་པའི་སངས་རྒྱས་བཅོམ་ལྡན་འདས། འགྲོ་བའི་བླ་མ་སྟོན་པ་པོ། དམ་ཆོས་ཆེན་པོ་འདི་ཉིད་ཀྱི། དབང་པོ་བསམ་པ་མཁྱེན་མཆོག་གིས། བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུ། གཙུག་ཏོར་ཆེན་པོ་རྩེ་ཡི་བདག་ཡེ་ཤེས་སྐུ་ལྡན་རབ་མཆོག་མངའ། འཇམ་དཔལ་ཡེ་ཤེས་སེམས་དཔའ་ཡི། མཚན་ནི་ཡང་དག་བརྗོད་པའི་མཆོག་དོན་ཟབ་དོན་ནི་རྒྱ་ཆེ་ཞིང་། དོན་ཆེན་མཚུངས་མེད་རབ་བཤད་པ། ཐོག་མ་པ་དང་ཐབས་མཁས་པ། འདས་པའི་སངས་རྒྱས་རྣམས་ཀྱིས་གསུངས། མ་འོངས་རྣམས་ཀྱང་གསུང་འགྱུར་ལ། ད་ལྟར་བྱུང་བའི་རྫོགས་སངས་རྒྱས། ཡང་དང་ཡང་དུ་གསུང་བ་གང་། རྒྱུད་ཆེན་སྒྱུ་འཕྲུལ་དྲ་བ་ལས། རྡོ་རྗེ་འཆང་ཆེན་གསང་སྔགས་འཆང་། བར་མེད་ནམ་མཁའི་བཀའ་བཞིན་དུ། བློས་བླངས་གང་ལ་བཤད་དུ་གསོལ། མགོན་པོ་རྫོགས་སངས་རྒྱས་ཀུན་གྱི། གསང་མཚན་ཆེ་ནི་བདག་གི་ཕྱིར། ངེས་པར་འབྱིན་གྱི་བར་དུ་སྟེ། བདག་གི་བསམ་པ་བདེན་པས་སོ། ཉོན་མོངས་མ་ལུས་སེལ་བ་དང་། མི་ཤེས་མ་ལུས་སྤང་བའི་ཕྱིར། བསམ་པའི་ཁྱད་པར་ཇི་བཞིན་དུ། སེམས་ཅན་རྣམས་ལ་བཤད་པར་འཚལ། གསང་བ་ལག་ན་རྡོ་རྗེ་ཡིས། དེ་བཞིན་གཤེགས་ལ་འདི་སྐད་དུ། གསོལ་ནས་ཐལ་མོ་སྦྱར་བྱས་ཏེ། ལུས་བཏུད་ནས་ནི་སྤྱན་སྔར་འདུག་དེ་ནས་བཅོམ་ལྡན་ཤཱཀྱ་ཐུབ། རྫོགས་པའི་སངས་རྒྱས་བཀའ་ཉན་མཆོག་ཉིད་ཀྱི་ཞལ་ནི་ལྗགས་བཟང་བ། རིང་ཞིང་ཡངས་པར་བརྐྱང་མཛད་དེ། འཇིག་རྟེན་གསུམ་པོ་སྣང་བྱེད་ཅིང་། བདུད་བཞིའི་དགྲ་རྣམས་འདུལ་བྱེད་པ། སེམས་ཅན་རྣམས་ཀྱི་ངན་སོང་གསུམ། སྦྱོང་བར་བྱེད་པའི་འཛུམ་ལྡན་ནི། ཚངས་པའི་གསུང་ནི་སྙན་པ་ཡིས། འཇིག་རྟེན་གསུམ་པོ་ཀུན་གང་སྟེ། ལག་ན་རྡོ་རྗེ་སྟོབས་པོ་ཆེ། གསང་བ་ལ་ནི་སླར་གསུངས་པ། ངེས་ཤེས་ཆེ་དང་ལྡན་གྱུར་པས། འགྲོ་ལ་ཕན་པའི་དོན་དུ་བསྐྱོད། ཡེ་ཤེས་ལུས་ཅན་འཇམ་དཔལ་གྱི། མཚན་བརྗོད་པས་ནི་དོན་བྱེད་པ། དག་པར་བྱེད་ཅིང་བདུད་སེལ་བ། ང་ལས་ཉན་པར་བརྩོན་པ་ནི། ལེགས་སོ་དཔལ་ལྡན་རྡོ་རྗེ་འཆང་། ལག་ན་རྡོ་རྗེའི་རྒྱུད་ལས་སོ། གསང་བའི་བདག་པོ་དེ་བཞིན་ངས། ཁྱོད་ལ་ལེགས་པར་བསྟན་པར་བྱ། ཁྱེད་ནི་རྩེ་གཅིག་ཡིད་ཀྱིས་ཉོན། བཅོམ་ལྡན་འདས་ནི་ལེགས་ཞེས་སོ། དེ་ནས་བཅོམ་ལྡན་ཤཱཀྱ་ཐུབ། གསང་སྔགས་རིག་མཆོག་ཐམས་ཅད་དང་། གསང་སྔགས་རིག་སྔགས་འཆང་བའི་རིགས། རིགས་ཚོགས་ལ་ནི་རྣམ་པར་གཟིགས། འཇིག་རྟེན་འཇིག་རྟེན་འདས་པའི་རིགས། འཇིག་རྟེན་སྣང་བྱེད་རིགས་ཆེན་དང་། ཕྱག་རྒྱ་ཆེན་པོའི་རིགས་མཆོག་དང་། རིགས་ཆེན་གཙུག་ཏོར་ཆེ་ཚད་ནི། ཚིག་གི་བདག་པོའི་ཚིག་ཚོགས་ཆེ། གསང་སྔགས་རྒྱལ་པོ་དྲུག་ལྡན་ཞིང་། གཉིས་སུ་མེད་པར་འབྱུང་བ་དང་། མི་སྐྱེ་ཆོས་ཅན་དེ་གསུངས་པ། ཨ་ཨཱ་ཨི་ཨི་ཨུ་ཨུ་ཨེ་ཨེ་ཨོ་ཨོ་ཨང་ཨཱ། ས་ཏེ་ཏོ་རི་ཏེ་ཛྙཱ་ན་མུར་ཏི་ར་ཧཾ་བུདྡྷཾ་བུདྡྷ་ན་མ་ཏྲ་ཡ་ཏ་ཝརྟེ་ན་མ། ཨོཾ་བཛྲ་ཏེ་ཛྙཱ་ན་དུརྒ་ཙེ་ཏ་པྲ་ཛྙཱ་ཛྙཱ་ན་མུར་ཏ་ཡེ། ཛྙཱ་ན་ཀཱ་ཡ་ཝཱ་ཀི་ཤྭ་ར་ཨ་ར་པ་ཙ་ན་ཡ་ཏེ་ན་མ། འདི་ལྟར་སངས་རྒྱས་བཅོམ་ལྡན་འདས། རྫོགས་པའི་སངས་རྒྱས་ཨ་ལས་བྱུང་བ། ཨ་ནི་འགྲོ་ཀུན་གྱི། དེ་བཞིན་ཡེ་ཤེས་དམ་པ་ཡིས། ཀུན་ནས་འབྱུང་བ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤངས་པ་འདི། བརྗོད་པ་ཀུན་གྱི་རྒྱུ་ཡི་ཕྱིར། དེ་ཀུན་རབ་ཏུ་གསལ་བར་བྱེད། སྤྱོད་པ་ཆེན་པོ་འདོད་ཆགས་ཆེ། སེམས་ཅན་ཐམས་ཅད་དགའ་བར་བྱེད། སྤྱོད་པ་ཆེན་པོ་ཞེ་སྡང་ཆེ། ཉོན་མོངས་ཀུན་གྱི་དགྲ་ཆེན་པོ། སྤྱོད་པ་ཆེན་པོ་གཏི་མུག་ཆེ། གཏི་མུག་ལ་བརྟེན་གཏི་མུག་སེལ། སྤྱོད་པ་ཆེན་པོ་ཁྲོ་བ་ཆེ། ཁྲོ་བ་ཆེན་པོ་སྒྲ་ཆེན་པོ། སྤྱོད་པ་ཆེན་པོ་ཆགས་པ་ཆེ། ཆགས་པ་ཐམས་ཅད་སེལ་བར་བྱེད། འདོད་པ་ཆེན་པོ་བདེ་བ་ཆེ། དགའ་བ་ཆེན་པོ་མགུ་བ་ཆེ། སུ་ཞིག་ལུས་ཀྱང་ཆེ་བ་དེ། དཀའ་ཐུབ་ཆེ་ཞིང་ལུས་ཕུང་ཆེ། མིག་ཡངས་ཆེ་ཞིང་རྒྱ་ཆེ་བ། དཀྱིལ་འཁོར་ཆེན་པོ་ཡངས་པ་ཡིན། ཤེས་རབ་མཚོན་ཆ་འཆང་བ་དེ། ཉོན་མོངས་ལྕགས་ཀྱུ་ཆེ་བའི་མཆོག་སྒྲ་ཆེན་སྙན་གྲགས་ཆེན་པོ་དེ། སྣང་བ་ཆེན་པོ་གསལ་བ་ཆེ། མཁས་པ་སྒྱུ་འཕྲུལ་ཆེན་པོ་འཆང་། སྒྱུ་འཕྲུལ་ཆེན་པོ་དོན་གྲུབ་པ། སྒྱུ་འཕྲུལ་ཆེན་པོ་དགའ་བའི། སྒྱུ་འཕྲུལ་ཆེན་པོ་མིག་འཕྲུལ་ཆེན། སྦྱིན་བདག་ཆེན་པོ་གཙོ་བོ་སྟེ། བརྩོན་འགྲུས་ཆེན་པོ་འཆང་བའི་མཆོག་གཟུགས་ཅན་བྱ་བ་སྟོན་པ་པོ། བརྩོན་འགྲུས་ཆེན་པོ་འདུ་བ་ཡིན། བསམ་གཏན་ཆེན་པོ་ཏིང་འཛིན་ནི། ཤེས་རབ་ཆེན་པོ་ལུས་འཆང་བ། སྟོབས་པོ་ཆེ་ལ་མཐའ་ཆེ་བ། སྨོན་ལམ་ཡེ་ཤེས་རྒྱ་མཚོ་སྟེ། ཐམས་ཅད་རང་བཞིན་དཔག་ཏུ་མེད། སྙིང་རྗེ་ཆེན་པོ་བློ་ཡི་མཆོག་ཤེས་རབ་ཆེན་པོ་རླབས་ཆེན་ཏེ། མཁས་པ་ཆེན་པོ་ཐབས་ཆེ་བ། བརྩོན་འགྲུས་ཆེན་པོ་སྟོབས་དང་ལྡན། ཇི་བཞིན་སྐྱོབ་པ་ཆེན་པོ་སྟེ། བརྩོན་འགྲུས་ཆེན་པོ་ཤེས་རབ་པ། སྟོབས་ཆེན་པོ་རིགས་རྣམ་པ་པོ། སྲིད་པའི་རི་བོ་ཆེན་པོ་ཆེ། མཁྲེགས་ཤིང་རྡོ་རྗེ་ཆེན་པོ་འཆང་། དྲག་པོ་ཆེན་པོ་དྲག་ཤུལ་ཆེ། ཇི་བཞིན་བྱེད་པ་བྱེད་པ་པོ། མངོན་པར་རིག་པ་ཆེན་པོ་སྟེ། བླ་མ་གསང་སྔགས་ཆེ་བའི་མཆོག་བདེ་བ་ཆེན་པོ་ཚུལ་ལ་གནས། བདེ་བ་ཆེན་པོ་ཚུལ་གྱིས་རྒྱུ་བ། སངས་རྒྱས་རྣམ་པར་སྣང་མཛད་ཆེ། ཐུབ་པ་ཆེན་པོ་ཐུབ་ཆེན་ཏེ། གསང་སྔགས་ཚུལ་ཆེན་ལས་བྱུང་བ། གསང་སྔགས་ཚུལ་བཞིན་ཐ་སྙད་ཕྱིར། ཕ་རོལ་ཕྱིན་བཅུ་ཐོབ་པ་དེས། ཕ་རོལ་ཕྱིན་པ་བཅུ་ལ་གནས། ཕ་རོལ་ཕྱིན་བཅུ་དག་པ་དེས། ཕ་རོལ་ཕྱིན་པ་བཅུ་ཡི་ཚུལ། མགོན་པོ་ས་བཅུའི་དབང་ཕྱུག་དེས། ས་བཅུ་ལ་ནི་གནས་པ་པོ། ཤེས་བཅུ་རྣམ་དག་བདག་ཉིད་ཅན། ཤེས་བཅུ་རྣམ་དག་སྦྱང་བ་པོ། རྣམ་པ་བཅུ་པོ་དོན་གཅིག་མཐུན། མཐོང་བ་ཐོབ་ཕྱིར་ཁྱབ་པའི་བདག་ཀུན་གྱི་དོན་ནི་མ་ལུས་ཤེས། རྣམ་བཅུ་དབང་དུ་བྱ་བ་པོ། ཐོག་མ་མེད་པ་སྒྲོན་མའི་བདག་དེ་བཞིན་ཉིད་དང་ལྟ་བའི་བདག་དེ་མ་མ་ཤེས་སེམས་མེད་འགྱུར། ཇི་སྐད་སྨྲས་པ་དེ་བཞིན་གཤེགས། གཉིས་སུ་མེད་དང་གཉིས་མེད་དོན། ཡང་དག་མཐའ་ལ་རྣམ་པར་གནས། དམ་པའི་སེང་གེ་སྒྲ་དང་ལྡན། མུ་སྟེགས་རིག་དང་ངེས་འབྱིན་ཞི། ཀུན་ཏུ་འགྲོ་བའི་དོན་ཡང་ཐོབ། དེ་བཞིན་གཤེགས་པའི་ཇི་ལྟར་འགྱུར། རྒྱལ་བ་སྒྲ་ཀྱང་རྣམ་པར་འབྱིན། འཁོར་ལོས་སྒྱུར་བ་སྟོབས་པོ་ཆེ། ཚོགས་ཀྱི་སློབ་དཔོན་ཚོགས་ཀྱི་མཆོག་ཚོགས་ཆེན་ཚོགས་དང་དབང་དང་ལྡན། མཐུ་ཆེན་སྦྱིན་པ་སེམས་དཔའ་ཆེ། ཚུལ་ཆེན་བཞི་ཡིས་དྲེགས་མི་འགྱུར། ཚུལ་ཆེན་ཚུལ་དང་མ་འགལ་བ། ཚུལ་ལ་དབང་པོ་ཚུལ་དང་ཡིད། ཚུལ་ལྡན་པ་དང་ལྡན་པར་སྨྲ། བདེན་པ་བཞི་ནི་སྟོན་པ་པོ། འཆི་མེད་ཐོབ་པ་འཆི་མེད་དབང་། འདྲེན་པ་རང་རྒྱལ་ཚུལ་རིག་ཚུལ། ངེས་འབྱུང་སྣ་ཚོགས་ལས་བྱུང་། འབྱུང་བ་ཆེན་པོ་རྒྱུད་ཆེན་པོ། དགེ་སློང་དགྲ་བཅོམ་ས་པ་ཚུལ། འདོད་ཆགས་བྲལ་བའི་དབང་པོ་དུལ། བདེ་བ་ཉིད་པའི་འཆི་མེད་ཐོབ། གསལ་བར་འགྱུར་བ་རྙོག་པ་མེད། རིག་པ་དང་ནི་སྐར་མ་ལྡན། དེ་བཞིན་འཇིག་རྟེན་རིག་པའི་མཆོག་བདག་གིས་མི་འཛིན་ང་མི་འཛིན། བདེན་པ་གཉིས་ཀྱི་ཚུལ་ལ་གནས། འཁོར་བའི་ཕ་རོལ་མཐར་སོན་པ། བྱ་བ་བྱས་པ་གང་ཟག་ཉིད། བྱས་པ་མ་བྱས་ངེས་གསལ་བ། ཤེས་རབ་ཚུལ་ཆེན་རྣམ་འཇོམས་པ། དམ་ཆོས་ཆོས་ཀྱི་གསལ་བ། འཇིག་རྟེན་སྣང་བ་བྱེད་པའི་མཆོག་ཆུ་ཡི་དབང་ཕྱུག་ཆུ་ཡི་རྗེ། ལེགས་པའི་ལམ་ནི་སྟོན་པ་པོ། དོན་གྲུབ་བསམ་པ་འགྲུབ་པ། ཀུན་ཏུ་རྟོག་པ་ཐམས་ཅད་སྤངས། རྣམ་པར་མི་རྟོག་གཞན་མི་སེམས། ཆོས་དབྱིངས་རྣམ་པར་སེམས་མེད་ཤེས། བསོད་ནམས་ལྡན་པ་བསོད་ནམས་ཚོགས། ཡེ་ཤེས་ཡེ་ཤེས་འབྱུང་གནས་ཆེ། ཡེ་ཤེས་ལྡན་པ་ཡེ་མི་ཤེས། ཚོགས་གཉིས་ཚོགས་ནི་བསགས་པ་པོ། དག་པ་ཀུན་གྱི་གནས་མཆོག་བསམ་གཏན་བསམ་བྱ་བློ་ལྡན་མཆོག་སོ་སོ་རང་རིག་མི་གཡོ་བ། ཆོས་ཀྱི་བདག་པོ་སྐུ་གསུམ་འཆང་། སངས་རྒྱས་ཀུན་གྱི་བདག་ཉིད་ཆེ། ཁྱབ་བདག་ཡེ་ཤེས་ལྔ་ཡི་བདག་སངས་རྒྱས་ལྔ་དང་ཅོད་པན་ཅན། སྤྱན་ལྔ་ཆགས་པ་མེད་པ་ཆེ། སངས་རྒྱས་ཐམས་ཅད་སྐྱེད་པ་པོ། སངས་རྒྱས་སྲས་པོ་དམ་པའི་ཆོས། ཞི་བའི་སྲས་མཆོག་སྐྱེ་གནས་མེད། ཆོས་ལས་བྱུང་བ་སྲིད་པ་སེལ། གཅིག་པུ་ས་སྟེང་རྡོ་རྗེའི་བདག་སྐྱེ་མེད་མཐར་ཐུག་གྲོལ་བའི་བདག་ནམ་མཁའ་ལས་བྱུང་རབ་བྱུང་། ཤེས་རབ་ཡེ་ཤེས་མེ་པོ་ཆེ། འོད་ཆེན་རྣམ་པར་སྣང་བ་ཆེ། ཡེ་ཤེས་སྣང་བ་ལམ་མེ་བ། འགྲོ་བའི་མར་མེ་ཡེ་ཤེས། དེ་བཞིན་ཤམ་བུ་འོད་གསལ་བ། སྔགས་མཆོག་མངའ་བདག་རིག་སྔགས་རྒྱལ། གསང་སྔགས་རྒྱལ་པོ་དོན་ཆེན་ཆེ། གཙུག་ཏོར་ཆེན་པོ་མི་འབྱུང་། ནམ་མཁའི་བདག་པོ་སྣ་ཚོགས་དོན། སངས་རྒྱས་ཀུན་བདག་མངོན་པར་འབྱུང་། འགྲོ་མགོན་དགའ་བའི་མིག་དང་ལྡན། སྣ་ཚོགས་གཟུགས་ཅན་རྒྱལ་པོ། ཆོས་ཆེན་སྤྱོད་པ་དྲང་སྲོང་ཆེ། རིགས་གསུམ་འཆང་བ་གསང་སྔགས་འཆང་། དམ་ཚིག་ཆེན་པོ་གསང་སྔགས། གཙོ་བོ་དཀོན་མཆོག་གསུམ་འཛིན་པ། ཐེག་པ་མཆོག་གསུམ་སྟོན་པ་པོ། དོན་ཡོད་ཞགས་པ་རྣམ་པར་རྒྱལ། སེམས་དཔའ་ཆེན་པོ་རྡོ་རྗེ་ཞགས། རྡོ་རྗེ་ལྕགས་ཀྱུ་ཞགས་པ་ཅན། རྡོ་རྗེ་འཇིགས་བྱེད་འཇིགས་པ་ཆེ། ཁྲོ་བོའི་རྒྱལ་པོ་དོན་གྲུབ་ཆེ། མི་འཁྲུགས་ལྷ་དྲུག་སྟོབས་དང་ལྡན། ཀེང་རུས་བྱེ་བ་བརྩེགས་པ། ཧ་ལ་ཧ་ལ་དོན་རྒྱལ་པོ། གཤིན་རྗེ་གཤེད་པོ་འཇིགས་བྱེད་ཆེ། རྡོ་རྗེ་ཤུགས་ཅན་འཇིགས་བྱེད་པ། རྡོ་རྗེ་དྲག་པོ་རྡོ་རྗེ། སྒྱུ་འཕྲུལ་རྡོ་རྗེ་གསུས་པོ་ཆེ། རྡོ་རྗེ་ལེགས་སྐྱེས་རྡོ་རྗེ་དང་། རྡོ་རྗེ་སྙིང་པོ་མཁའ་འདྲ་བ། མི་གཡོ་རོལ་པ་གཅིག་གིས་འགྱིང་། ལྷ་མཆོག་འཁོར་ལོའི་གོས་སུ་བགོས། དགྲ་ཤ་ཧ་ཞེས་སྒྲོག་པ། ཧི་ཞེས་སྒྲོག་ཅེས་པ་ཆེ། གད་མོ་ཆེན་པོ་གད་རྒྱངས་ཆེ། རྡོ་རྗེ་གད་མོ་ཅེར་སྒྲོག་པ། རྡོ་རྗེ་སེམས་དཔའ་སེམས་དཔའ་ཆེ། རྡོ་རྗེ་རྒྱལ་པོ་བདེ་བ་ཆེ། རྡོ་རྗེ་དྲག་པོ་དགའ་བ་ཆེ། རྡོ་རྗེ་ཧཱུྃ་འདི་ཧཱུྃ་ཞེས་སྒྲོག་བཙུན་དུ་རྡོ་རྗེ་མདའ་ཐོགས་པ། རྡོ་རྗེ་རལ་གྲི་མ་ལུས་གཅོད། རྡོ་རྗེ་གོ་ཆ་རྡོ་རྗེ་ཆེ། རྡོ་རྗེ་གཅིག་པུ་གཡུལ་སེལ་བ། རྡོ་རྗེ་འབར་བ་མེ་མི་བཟད། སྒྲ་ཡང་རྡོ་རྗེ་འབར་བ་སྟེ། རྡོ་རྗེ་འབེབས་པ་འབེབས་པ་ཆེ། མི་བསྐྱོད་པ་སྟེ་རྡོ་རྗེ་མེ། ལུས་ནི་རྡོ་རྗེ་འབར་པོ་ཅན། རྡོ་རྗེ་སྤུ་ནི་གཅིག་པུའི་ལུས། སེན་མོ་སྐྱེས་པ་རྡོ་རྗེ་རྩེ། རྡོ་རྗེ་སྙིང་པོ་འབར་བ་བྲི། རྡོ་རྗེ་ཕྲེང་ཐོགས་དཔལ་དང་ལྡན། རྡོ་རྗེ་གིང་གིས་བརྒྱན་པ་སྟེ། གད་རྒྱངས་ཧ་ཧ་ངེས་པར། ཡི་གེ་དྲུག་པ་རྡོ་རྗེ་སྒྲ། འཇམ་དབྱངས་ཆེན་པོ་སྒྲ་ཆེན་པོ། འཇིག་རྟེན་གསུམ་ན་སྒྲ་ཆེན་པོ། ནམ་མཁའི་མཐའ་ལས་སྒྲ་སྒྲོགས། སྒྲ་དང་ལྡན་པ་རྣམས་ཀྱི་མཆོག་ཡང་དག་མཐའ་མེད་དེ་བཞིན་ཉིད། ཡང་དག་མཐའ་དེ་ཡི་གེ་མེད། སྟོང་ཉིད་སྨྲ་བའི་རྒྱུ་བྱས། ས་ཆེན་རྒྱ་ཆེན་སྒྲ་སྒྲོགས་པ། ཆོས་ཀྱི་དུང་ལྡན་སྒྲ་ཆེན་ཏེ། ཆོས་ཀྱི་རྒྱན་སྤྲས་སྒྲ་བོ་ཆེ། མི་གནས་མྱ་ངན་འདའ་བ། ཆོས་ཀྱི་ཆོས་ཀྱི་རྔ་བོ་ཆེ། གཟུགས་མེད་གཟུགས་བཟང་དམ་པ་སྟེ། སྣ་ཚོགས་གཟུགས་ཅན་ཡིད་ལས་སྐྱེས། གཟུགས་རྣམས་ཐམས་ཅད་སྣང་བའི། གཟུགས་བརྙན་མ་ལུས་འཆང་བ་པོ། ཚུགས་པ་མི་ཆེན་བྱ་བ་དྲག་ཁམས་གསུམ་དབང་ཕྱུག་ཆེན་པོ་སྟེ། སྤོ་ལམ་ཤིན་ཏུ་མཐོ་ལ་གནས། དར་བ་ཆེན་པོ་ཆོས་ཀྱི་ཏོག་འཇིག་རྟེན་གསུམ་ན་གཞོན་ནུ་ཆེ། གནས་བརྟན་རྒྱལ་པོ་སྐྱེ་དགུའི་བདག 32 མཚན་འཆང་། གདུགས་དཀར་འཇིག་རྟེན་གསུམ་ན་མཛེས། འཇིག་རྟེན་ཞལ་ལས་སློབ་དཔོན་ཏེ། འཇིག་རྟེན་སློབ་དཔོན་འཇིགས་པ་མེད། མགོན་སྐྱབས་འཇིག་རྟེན་གྱི་མཆོག་སྐྱབས་དང་སྐྱོབ་པ་བླ་ན་མེད། ནམ་མཁའི་མཐའ་ལས་ལོངས་སྤྱོད་པ། དམ་ཆོས་ཉི་མ་ཡེ་ཤེས་གཟུགས། མ་རིག་སྒོ་ངའི་སྦུབས་འབྱེད་པ། སྲིད་པའི་དྲ་བ་འཇོམས་པ་པོ། ཉོན་མོངས་མ་ལུས་ཞི་བྱེད་པ། འཁོར་བའི་རྒྱ་མཚོ་ཕ་རོལ་ཕྱིན། ཡེ་ཤེས་དབང་བསྐུར་སྤྱོད་པའི་ཞིང་། ཐོབ་པའི་སངས་རྒྱས་རྒྱན་དྲུག་ཐོབ། སྡུག་བསྔལ་གསུམ་གྱི་སྡུག་བསྔལ་ཞི། གཟུང་འཛིན་མཐའ་ཡས་གྲུ་གཟིངས་ཐོབ། སྒྲིབ་པ་ཀུན་ལས་ངེས་པར་གྲོལ། མཁའ་དང་མཉམ་པ་ཉིད་ལ་གནས། ཉོན་མོངས་དྲི་མ་ཀུན་ལས་འདས། དུས་གསུམ་དུས་མེད་རྟོགས་པ་པོ། སེམས་ཅན་ཀུན་གྱི་བློ་ཆེན་པོ། ཡོན་ཏན་དོན་ཆེན་རྣམས་ཀྱི་དོན། ཉོན་མོངས་ཀུན་ལས་རྣམ་གྲོལ་བ། ནམ་མཁའི་ལམ་ལ་རབ་གནས་པ། ཡིད་བཞིན་ནོར་བུ་ཆེན་པོ་ཆེ། ཁྱབ་བདག་རིན་ཆེན་ཀུན་གྱི་བདག་དཔག་བསམ་ཤིང་བཞིན་རྒྱས་པ་སྟེ། བུམ་པ་བཟང་པོ་ཆེ་བའི་མཆོག་བྱིས་པ་གསུམ་གྱི་ཀུན་དོན་བྱེད། ཕན་འདོད་སེམས་ཅན་མཉེས་གཤིན་པ། བཟང་ངན་ཤེས་ཤིང་མཐུ་ཆེན་ལ། ཁྱབ་བདག་ཐམས་ཅད་དམ་ཚིག་ལྡན། དུས་བཞི་སེམས་ཅན་དབང་པོ་ཆེ། རྣམ་གྲོལ་གསུམ་ལ་མཁས་པ་པོ། ཡོན་ཏན་ལྡན་ཞིང་ཡོན་ཏན་ཤེས། ཆོས་ཀྱི་བཀྲ་ཤིས་བཀྲ་ཤིས་འབྱུང་། བཀྲ་ཤིས་ཀུན་གྱི་བཀྲ་ཤིས། གྲགས་པའི་བཀྲ་ཤིས་སྙན་གྲགས་རྒྱས། དབུ་ཆེན་ཆེན་པོ་བཀའ་དྲིན་ཆེ། དཀའ་ཆེན་རོལ་མོ་ཆེན་པོ་སྟེ། བཀུར་སྟི་ཁྲིམས་དང་ཕུན་སུམ་ཚོགས། མཆོག་ཏུ་དགའ་བའི་སྒྲ་དག་པས། མཆོད་རྟེན་མཆོད་སྦྱིན་གཙོ་བོ་སྟེ། སྐྱབས་ཀྱི་དམ་པ་སྐྱབས་སུ་འོས། འཇིག་རྟེན་དགྲ་སྟེ་རབ་དགའི་མཆོག་འཇིགས་པ་མ་ལུས་སེལ་བ་པོ། རྩུབ་པའི་ཕུར་བུ་འཆང་ལ་མཆོད། རལ་པ་མི་གཙང་ཅོད་པན་ཐོགས། གདོང་ལྔ་རྩུབ་པོའི་མངའ་བདག་སྟེ། ཟུར་ཕུད་ལྔ་པ་མེ་ཏོག་འཐུ། མགོ་ཟླུམ་བརྟུལ་ཞུགས་ཆེན་པོ་འབར། ཚངས་པར་སྤྱོད་པ་བརྟུལ་ཞུགས་མཆོག་དཀའ་ཐུབ་མཐའ་ཅན་དཀའ་ཐུབ་ཆེ། གཙང་གནས་དམ་པ་མགོ་བོ་བསྡམས། བྲམ་ཟེ་ཚངས་པ་ཚངས་པ་ཆེ། མྱ་ངན་འདས་པ་ཚངས་པ་ཐོབ། འགྲོ་བ་དག་པ་རྣམ་གྲོལ། རྣམ་གྲོལ་ཞི་བ་ཞི་བ་ཉིད། མྱ་ངན་འདས་ཆེན་མྱ་ངན་འདས། ལེགས་པར་མྱ་ངན་འདས་དག་ཉིད། བདེ་སྡུག་སེལ་བ་མཐར་གྱུར་པ། ཆགས་བྲལ་ལུས་ལས་འདས་པ་པོ། ཐུབ་པ་མེད་པ་དཔེ་མེད་པ། མི་མངོན་མི་སྣང་གསལ་བྱེད་མེད། མི་འགྱུར་ཀུན་འགྲོ་ཁྱབ་པ། ཕྲ་ཞིང་ཟབ་མོའི་ས་བོན་བྲལ། རྡུལ་མེད་རྡུལ་བྲལ་དྲི་མ་མེད། ཉེས་པ་སྤངས་པ་སྐྱོན་མེད་པ། ཤིན་ཏུ་གསལ་བ་གསལ་བའི། ཀུན་ཤེས་ཀུན་རིག་དམ་པ་པོ། རྣམ་པར་ཤེས་པའི་ཆོས་ཉིད་འདི། ཡེ་ཤེས་ཉི་མའི་ཚུལ་འཆང་བ། རྣམ་པར་རྟོག་མེད་ལྷུན་གྱིས་གྲུབ། དུས་གསུམ་སངས་རྒྱས་ལས་བྱེད་པ། སངས་རྒྱས་ཐོག་མ་ཐ་མ་མེད། དང་པོའི་སངས་རྒྱས་རྒྱུ་མེད་པ། ཡེ་ཤེས་མི་ཕྱེད་དྲི་མ། ཡེ་ཤེས་ལུས་ཅན་དེ་བཞིན་གཤེགས། ཚིག་གི་དབང་ཕྱུག་སྨྲ་བ་ཆེ། སྨྲ་བའི་སྐྱེས་མཆོག་སྨྲ་བའི་རྒྱལ། སྨྲ་བའི་དམ་པ་ཆོས་ཀྱི། སྨྲ་བའི་སེང་གེ་མཚུངས་པ་མེད། ཀུན་ཏུ་ལྟ་བ་ཆུ་མཐོང་གང་། གསེར་གྱི་ཕྲེང་བ་ལྟ་ན་སྡུག་འོད་ཟེར་འབར་བ་འབེབས་ཡབ། བླ་ན་ཡོད་པར་སྣང་བ་པོ། སྨན་པ་ཆེ་མཆོག་གཙོ་བོ་སྟེ། གསུང་ངོ་ཤེས་པ་བླ་ན་མེད། མི་རྣམས་མ་ལུས་འཇོམས་པའི། ནད་དུ་ཆོས་ཀྱི་སྒྲ་སྦྱོར་བ། སྡུག་གུ་བྱེད་པའི་གསུང་གི་མཆོག་དཔལ་ལྡན་རྒྱུ་སྐར་རྒྱལ་པོར་བྱེད། ཆོས་མཆོག་ནམ་མཁའི་མཐས་གཏུགས། ཆོས་ཀྱི་རྒྱལ་མཚན་ལེགས་པར་བཙུགས། ཆོས་ཀྱི་རྒྱལ་མཚན་ལེགས་པར་བཙུགས། འགྲོ་རྣམས་ཐུགས་རྗེ་ཡངས་པ་དེ། བྱམས་དང་སྙིང་རྗེའི་དཀྱིལ་འཁོར་ཅན། དཔལ་ལྡན་པདྨ་གར་གྱི་བདག་ཁྱབ་བདག་ཆེན་པོ་དྲིན་ཅན། སངས་རྒྱས་ཀུན་གྱི་གཟི་བརྗིད་ཆེ། སངས་རྒྱས་ཀུན་གྱི་སྐུ་འཆང་བ། སངས་རྒྱས་ཀུན་གྱི་གནས་མཆོག་ཆེ། སངས་རྒྱས་ཀུན་གྱི་སྟོན་པ་ཆེ། རྡོ་རྗེ་རིགས་ཀྱི་དབང་བསྐུར་བས། རིགས་ཀྱི་ཀུན་བདག་དབང་ཕྱུག་སྟེ། འཇིག་རྟེན་དབང་ཕྱུག་ཀུན་གྱི་བདག་རྡོ་རྗེ་འཆང་དབང་ཀུན་གྱི་ཆེ། སངས་རྒྱས་ཀུན་གྱི་མཐུ་ཆེ་བ། སངས་རྒྱས་ཀུན་གྱི་ཐུགས་ལ་གནས། སངས་རྒྱས་ཀུན་གྱི་སྐུ་ཆེ་བ། སངས་རྒྱས་ཀུན་གྱི་གསུང་དབྱངས་ཡིན། རྡོ་རྗེ་ཉི་མ་སྣང་བ་ཆེ། རྡོ་རྗེ་ཟླ་བ་དྲི་མེད་འོད། འཇའ་རིས་ལ་སོགས་ཆགས་པ་ཆེ། ཁ་དོག་སྣ་ཚོགས་འབར་བའི་འོད། རྡོ་རྗེ་སྐྱིལ་ཀྲུང་ཚུལ་སངས་རྒྱས། སངས་རྒྱས་སྤྲུལ་པའི་ཆོས་གསན་པ། དཔལ་ལྡན་སངས་རྒྱས་པདྨ་སྐྱེས། ཀུན་གྱི་ཡེ་ཤེས་མཛོད་གསན་པ། རྒྱལ་པོ་སྒྱུ་འཕྲུལ་སྣ་ཚོགས་འཆང་། ཆེ་བ་སངས་རྒྱས་རིགས་ལྔ་སྐྱེས། རྡོ་རྗེ་རྣམ་པ་རེ་རེ་ཆེ། ཡི་གེ་10་ལྡན་རྣམ་པ། ལྟ་བ་ཆེན་པོ་སྡུག་བསྔལ་གཅོད། མཚོན་ཆ་ཆེན་པོ་ཐུགས་རྗེ་གཅོད། རྡོ་རྗེ་ཟབ་མོ་མཛོད་ལ་མཛད། རྡོ་རྗེ་བློ་གྲོས་དོན་ཆེན། ཕ་རོལ་ཕྱིན་པ་ཀུན་རྫོགས་པ། གསང་སྔགས་ཀུན་གྱི་ཁྱབ་བདག་སྟེ། རྣམ་པར་དག་པ་བདག་མེད་སྤྱོད། ཡང་དག་ཡེ་ཤེས་ཟླ་འོད་གསལ། མཚོན་ཆེན་སྒྱུ་འཕྲུལ་དྲ་བ་སྟེ། རྒྱུད་ཀུན་གྱི་ནི་བདག་པོ་མཆོག་རྡོ་རྗེ་གདན་ནི་མ་ལུས་ཏེ། ཡེ་ཤེས་སྐུ་རྣམས་མ་ལུས་ཆེ། ཀུན་ཏུ་བཟང་པོ་བློ་གྲོས་བཟང་། ས་ཡི་སྙིང་པོ་འགྲོ་བ་མཛད། སངས་རྒྱས་ཀུན་གྱི་སྙིང་པོ་ཆེ། སྤྲུལ་པའི་འཁོར་ལོ་སྣ་ཚོགས་ཆེ། དངོས་པོ་ཀུན་གྱི་རང་བཞིན་མཆོག་དངོས་པོ་ཀུན་གྱི་རང་བཞིན་མཛད། སྐྱེ་མེད་ཆོས་ཏེ་སྣ་ཚོགས་དོན། ཆོས་ཀུན་ངོ་བོ་ཉིད་འཆང་། ཤེས་རབ་ཆེན་པོ་སྐྱེ་མཆེད་ལ། ཆོས་ཀུན་ཀུན་ཏུ་སྤྱོད་པ་འཆང་། ཆོས་ཀུན་མངོན་པར་རྟོགས་པར་མཛད། ཐུབ་པ་བློ་མཆོག་འབྱུང་བའི་བདག་མི་གཡོ་རབ་ཏུ་དང་བའི་བདག་རྫོགས་པའི་སངས་རྒྱས་བྱང་ཆུབ་འཆང་། སངས་རྒྱས་ཀུན་གྱི་མངོན་སུམ་པ། ཡེ་ཤེས་མེ་ལྕེ་འོད་རབ་གསལ། འདོད་པའི་དོན་གྲུབ་དམ་པ་སྟེ། ངན་སོང་ཐམས་ཅད་རྣམ་སྦྱོང་བ། མགོན་པོ་སེམས་ཅན་ཀུན་གྱི་མཆོག་སེམས་ཅན་ཐམས་ཅད་རབ་སྒྲོལ་ཕྱིར། ཉོན་མོངས་གཡུལ་དུ་བྱེད་པ་པོ། མི་ཤེས་དགྲ་ཡི་འདྲེན་པ་མཆོག་བློ་ལྡན་གྱིས་ཀྱང་དཔེ་དང་ལྡན། བརྟན་པོ་མི་སྡུག་གཟུགས་འཆང་བ། ལག་པ་བརྒྱ་པོ་ཀུན་འཁྱུད་ཅིང་། གོམ་པའི་སྟབས་ཀྱིས་གར་བྱེད་པ། དཔལ་ལྡན་ལག་པ་བརྒྱད་གང་ལ། ནག་པོ་བརྒྱ་པར་གར་བྱེད་པ། ས་ཡི་དཀྱིལ་འཁོར་བཞི་ཡི་ཁྱོན། རྐང་པ་གཡས་བཞི་དེ་ཀུན་ནས། གང་འདོད་སེན་མོ་ཀུན་གྱིས་ཀྱང་། ཚངས་པའི་ཡུལ་ས་ཟིལ་གནོན། དེ་བཞིན་གཉིས་མེད་ཆོས་ཀྱི་དོན། དམ་པའི་དོན་ནི་འཇིགས་པ་མེད། ནཱ་རོའི་རྣམ་རྫོགས་སུ་སྟོན་ཅིང་། སེམས་དང་རྣམ་ཤེས་རྒྱུད་དང་། དངོས་དོན་མ་ལུས་རྣམས་ལ་དགའ། སྟོང་པ་ཉིད་དགའ་འདོད་ཆགས་བློ། སྲིད་པའི་འདོད་ཆགས་སོགས་སྤངས་པ། སྲིད་གསུམ་དགའ་བ་ཆེན་པོ། སྤྲིན་དཀར་དག་པ་ཤིན་ཏུ་དཀར། འོད་གསལ་སྟོན་ཀའི་ཟླ་བའི་འོད། ཉི་མ་འཆར་གྱི་དཀྱིལ་ལྟར་མཛེས། སེན་མོའི་འོད་ནི་ཤས་ཆེར་དམར། སྤྲུལ་པའི་བཟང་པོ་སྟོན་ཀའི་ཚལ། སྐྲ་མཆོག་སྟོན་ཀ་ཆེན་པོ་ཆེ། ནོར་བུ་ཆེན་པོ་འོད་ཆགས་པའི། སངས་རྒྱས་སྤྲུལ་པའི་རྒྱན་དང་། འཇིག་རྟེན་ཁམས་ཀྱང་ཀུན་མཁྱེན་པ། རྫུ་འཕྲུལ་རྐང་པའི་སྟོབས་ཀྱིས་ལྡན། དེ་ཉིད་དྲན་པ་ཆེན་པོ་འཆང་། དྲན་པ་ཆེན་པོ་དེ་ཚེ། བྱང་ཆུབ་ཡན་ལག་མེ་ཏོག་འབུལ། དེ་བཞིན་གཤེགས་པའི་ཡོན་ཏན་ཚོགས། ལམ་གྱི་ཡན་ལག་རྒྱ་མཚོའི་རིགས། ཡང་དག་སངས་རྒྱས་ལམ་རིམ། སེམས་ཅན་ཀུན་ལ་ཤས་ཆེར་འཆར། རྣམ་པར་དག་པོ་ཆགས་པ་མེད། སེམས་ཅན་ཀུན་གྱི་ཡིད་ལ་འཇུག་སེམས་ཅན་ཀུན་གྱི་ཡིད་ལྟར་གྱུར། སེམས་ཅན་ཀུན་གྱི་དབང་དོན་ཤེས། སེམས་ཅན་ཀུན་གྱི་ཡིད་འཕྲོག་པ། ཕུང་པོ་ལྔ་དོན་དེ་ཉིད་ཤེས། རྣམ་དག་ཕུང་པོ་ལྔ་འཆང་། ངེས་འབྱུང་ཀུན་གྱི་མཐའ་ལ་གནས། ངེས་པར་འབྱུང་བ་ཀུན་ལ་མཁས། ངེས་འབྱུང་ཀུན་གྱི་ལམ་ལ་གནས། ངེས་པར་འབྱུང་བ་ཀུན་སྟོན་པ། ཡན་ལག་12་སྲིད་རྩ་སྟོན། དག་པ་རྣམ་པ་12་འཆང་། བདེ་གཤེགས་ཚུལ་གྱི་རྣམ་པ་ཅན། ཤེས་པ་རྒྱལ་པོ་རྟོགས་པ་ཆེ། དེ་དོན་རྣམ་པ་12་དེ། དེ་ཉིད་རྣམ་པ་16་རིག་རྣམ་པ་20་འཆང་། འཇུག་པ་རྣམ་པ་སངས་རྒྱས་ཀུན་རིག་སངས་རྒྱས་ཀུན་གྱི་སྤྲུལ་པའི་སྐུ། བྱེ་བ་དཔག་མེད་འགྱེད་པ་པོ། སྐད་ཅིག་ཐམས་ཅད་མངོན་པར་རྟོགས། སེམས་ཀྱི་སྐྱེ་མཆེད་དོན་ཀུན་རིག་ཐེག་པ་སྣ་ཚོགས་ཐབས་ཚུལ་གྱིས། འགྲོ་བའི་དོན་ལ་རྟོགས་པ་པོ། ཐེག་པ་གསུམ་གྱི་ངེས་འབྱུང་ལ། ཐེག་པ་ཆེན་གྱི་འབྲས་བུ་ནི། ཉོན་མོངས་ཁམས་རྣམས་དག་པའི་བདག་ལས་ཀྱི་ཁམས་རྣམས་སད་བྱེད་པ། ཆུ་བོ་རྒྱ་མཚོ་ཀུན་ལས་བརྒལ། ཆུ་བོའི་དགོན་པ་ལས་བྱུང་བ། ཉོན་མོངས་ཉེ་བར་ཀུན་ཉོན་མོངས། བག་ཆགས་བཅས་པ་བརྟན་པ་པོ། སྙིང་རྗེ་ཆེན་པོ་ཤེས་རབ་ཐབས། དོན་ཡོད་འགྲོ་བའི་དོན་བྱེད་པ། འདུ་ཤེས་ཀུན་གྱི་སྟོན་པ་ཞིང་། རྣམ་ཤེས་དོན་ནི་འགུགས་པར་བྱེད། སེམས་ཅན་ཀུན་ཡིད་ཡུལ་དང་ལྡན། སེམས་ཅན་ཀུན་གྱི་ཡིད་རིག་པ། སེམས་ཅན་ཀུན་གྱི་ཡིད་ལ་གནས། དེ་དག་སེམས་དང་མཐུན་པར་འཇུག་སེམས་ཅན་ཀུན་ཡིད་ཚིམ་པར་བྱེད། སེམས་ཅན་ཀུན་གྱི་ཡིད་དགའ་བ། གྲུབ་པ་མཐའ་ཅན་གྲུབ་པ་མེད། ནོར་བ་ཐམས་ཅད་རྣམ་པར་སྤངས། དུས་གསུམ་ཐེ་ཚོམ་མེད་པའི་བློ། ཀུན་དོན་ཡོན་ཏན་གསུང་གི་བདག་ཕུང་པོ་ལྔ་དོན་དུས་གསུམ་དུ། སྐད་ཅིག་ཐམས་ཅད་བྱེ་བྲག་ཕྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས། སངས་རྒྱས་ཀུན་གྱི་རང་བཞིན་ཆེ། ལུས་མེད་ལུས་ཏེ་ལུས་ཀྱི་མཆོག་ལུས་ཀྱི་མཐའ་ནི་རྟོགས་པ་པོ། བསོད་ནམས་སྣ་ཚོགས་ཀུན་ཏུ་སྟོན། ནོར་བུ་ཆེན་པོ་རིན་ཆེན་ཏོག་སངས་རྒྱས་ཀུན་གྱི་ཏོག་འཆང་བ། སངས་རྒྱས་བྱང་ཆུབ་བླ་ན་མེད། གསང་སྔགས་ལས་བྱུང་ཡི་གེ་མེད། གསང་སྔགས་ཆེན་པོ་རིགས་གསུམ་པ། གསང་སྔགས་དོན་ཀུན་སྐྱེད་པ་པོ། ཐིག་ལེ་ཆེན་པོ་ཡི་གེ་མེད། རྟོག་པ་ཆེན་པོ་ཡི་གེ་ལྔ། ཐིག་ལེ་སྟོང་པ་ཡི་གེ་100། རྣམ་པ་ཀུན་ལྡན་རྣམ་པ་མེད། 16་ཕྱེད་ཕྱེད་ཐིག་ལེ་འཆང་། ཡན་ལག་མེད་པའི་རྩལ་ལས་འདས། བསམ་གཏན་བཞི་པའི་རྩེ་མོ་འཆང་། བསམ་གཏན་ཡན་ལག་ཀུན་ཤེས་ཤིང་། ཏིང་འཛིན་རིག་དང་རྒྱུ་རིག་པ། ཏིང་འཛིན་ལུས་ཅན་ལུས་ཀྱི་མཆོག་ལོངས་སྤྱོད་རྫོགས་སྐུ་ཀུན་གྱི་རྒྱུ། སྤྲུལ་པའི་སྐུ་སྟེ་སྐུ་ཡི་མཆོག་སངས་རྒྱས་སྤྲུལ་པའི་རྒྱུ་འཆང་། ཕྱོགས་བཅུའི་སྤྲུལ་པ་སྣ་ཚོགས་ཀྱིས། ཇི་བཞིན་འགྲོ་བའི་དོན་བྱེད་པ། ལྷ་དང་ལྷ་དབང་ལྷ་ཡི་ལྷ། ལྷ་ཡི་བདག་པོ་ལྷ་མིན་བདག་འཆི་མེད་དབང་པོ་ལྷ་ཡི་ལྷ། འཇོམས་བྱེད་འཇོམས་བྱེད་དབང་ཕྱུག་པོ། སྲིད་པའི་དགོན་པ་ལས་བརྒལ་བ། སྟོན་པ་ཆེན་པོ་འགྲོ་བའི་ལྷ། འཇིག་རྟེན་ཕྱོགས་བཅུར་རབ་གྲགས་པ། ཆོས་ཀྱི་སྦྱིན་བདག་བྱེད་པ་པོ། འཇམ་དབྱངས་སྐུ་ཅན་བྱེད་པ་སྟེ། སྙིང་རྗེ་ཡིས་ནི་ཡར་ལས་བསྐུལ། ཤེས་རབ་རེ་རེ་མདའ་གཞུ་ཐོགས། ཉོན་མོངས་མེ་ཤུགས་ཡོངས་བསྲེགས། དཔའ་བོ་བདུད་དགྲ་འདུལ་མཛད་པ། དེ་བཞིན་འཇིགས་པ་སེལ་བར་བྱེད། བདུད་ཀྱི་དཔུང་རྣམས་ཕམ་བྱེད་པ། རྫོགས་པའི་སངས་རྒྱས་འཇིག་རྟེན་འདྲེན། མཆོད་འོས་བསྟོད་འོས་ཕྱག་གི་གནས། རྟག་ཏུ་རི་མོར་བྱ་བའི་འོས། བཀུར་འོས་བྱེད་པར་བྱ་བའི་མཆོག་ཕྱག་བྱར་འོས་པ་བླ་མེད་རབ། འཇིག་རྟེན་གསུམ་པོ་ཀུན་གྱི་མཁའ་ལྟར་མཐའ་མེད་རྣམ་པར་གནས། གསུམ་རེ་ཚང་མ་འདའ་མ་ནུས། མངོན་ཤེས་དྲུག་ལྡན་ཅི་རིགས་འགྲུབ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེ། བརྩོན་འགྲུས་ཆེན་པོ་འཇིག་རྟེན་འདས། ཤེས་རབ་ཕ་རོལ་ཕྱིན་མའི་བདག་ཤེས་རབ་ཀྱི་ནི་གནས་ཡིན་ཏོ། ད་རེས་ཤེས་རིག་དང་བཅས་པ། ཀུན་ལ་སྨན་པའི་གང་ཟག་མཆོག་དཔེ་ཆ་ཀུན་ལས་འདས་པ་སྟེ། ཤེས་དང་ཤེས་བྱའི་བདག་པོ་མཆོག་གཙོ་བོ་ཆོས་ཀྱི་སྦྱིན་བདག་སྟེ། ཕྱག་ཆེན་བཞི་པའི་དོན་སྟོན་པ། འགྲོ་བའི་སྙིང་པོ་གནད་ཀྱི་མཆོག་ངེས་འབྱུང་གསུམ་པོ་དོན་རྣམས་ཀྱི། དོན་གྱི་བདག་པོ་རྣམ་དག་འཇིག་རྟེན་གསུམ་ན་སྐལ་བཟང་ཆེ། དཔལ་ལྡན་འབྱོར་པ་ཀུན་བྱེད་པ། འཇམ་པའི་དཔལ་དང་ལྡན་པའི་མཆོག་མཆོག་སྦྱིན་རྡོ་རྗེ་མཆོག་ཁྱོད་འདུད། ཡང་དག་མཐའ་སྤྱོད་ཁྱོད་ལ་འདུད། སྟོང་ཉིད་ལས་བྱུང་ཁྱོད་ལ་འདུད། སངས་རྒྱས་བྱང་ཆུབ་ཁྱོད་ལ་འདུད། སངས་རྒྱས་ཆགས་པ་ཁྱོད་ལ་འདུད། སངས་རྒྱས་འདོད་ལ་ཕྱག་འཚལ་འདུད། སངས་རྒྱས་དགྱེས་པ་ཁྱོད་ལ་འདུད། སངས་རྒྱས་རོལ་ལ་ཕྱག་འཚལ་འདུད། སངས་རྒྱས་བཙུན་པ་ཁྱོད་ལ་འདུད། སངས་རྒྱས་ཞལ་ལ་ཕྱག་འཚལ་འདུད། སངས་རྒྱས་གསུང་ཉིད་ཁྱོད་ལ་འདུད། སངས་རྒྱས་ཐུགས་ལ་ཕྱག་འཚལ་འདུད། མེད་པ་ལས་བྱུང་ཁྱོད་ལ་འདུད། སངས་རྒྱས་འབྱུང་བ་ཁྱོད་ལ་འདུད། ནམ་མཁའ་ལས་བྱུང་ཁྱོད་ལ་འདུད། ཡེ་ཤེས་ལས་བྱུང་ཁྱོད་ལ་འདུད། སྒྱུ་འཕྲུལ་དྲ་བ་ཁྱོད་ལ་འདུད། སངས་རྒྱས་རོལ་སྟོན་ཁྱོད་ལ་འདུད། ཐམས་ཅད་ཐམས་ཅད་ཁྱོད་ལ་འདུད། ཡེ་ཤེས་སྐུ་ཉིད་ཁྱོད་ལ་འདུད། ཨོཾ་སརྦ་དྷརྨ་ཨ་བྷ་ཝ་སྭ་བྷ་ཝ་བི་ཤུདྡྷ་བཛྲ་ཙཀྵུ་ཨ་ཨ་ཨ་ང་ཨ། ཏ་ཏི་ཏི་པ་རི་ཤུདྡྷ་སརྦ་དྷརྨ་ཡ་ཏུ་ཏ། སརྦ་ཏ་ཐཱ་ག་ཏ་ཛྙཱ་ན་ཀ་ཡ་མཉྫུ་ཤྲཱི་པ་རི་ཤུདྡྷི་ཏ། མུ་པ་དྷཱ་ཡེ་ཏི་ཨ་ང་ཨ། སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ། ཧ་ར་ཧ་ར་ཨོཾ་ཧཱུྃ་ཧྲཱིཿ་བྷ་ག་ཝཱན་ཛྙཱ་ན་མུརྟི་ཝཱགީශ්ྭ་ར་མ་ཧཱ་བཛྲ་སརྦ་དྷརྨ་ག་ག་ན་ཨ་མ་ལ་སྭ་པ་རི་ཤུདྡྷ་དྷརྨ་དྷཱ་ཏུ་ཛྙཱ་ན་གརྦྷ། དེ་ནས་དཔལ་ལྡན་རྡོ་རྗེ་འཆང་གང་ཞིག་ཀུན་ནས་ཐལ་མོ་སྦྱར། མགོན་པོ་ཕྱག་འཚལ་དེ་བཞིན་གཤེགས། རྫོགས་སངས་རྒྱས་ལ་ཕྱག་འཚལ་ནས། དེ་ནས་མགོན་པོ་གསང་བའི་བདག་ལག་ན་རྡོ་རྗེ་ཁྲོ་བོའི་རྒྱལ། སྣ་ཚོགས་ཞིང་དུ་ལན་གཅིག་ཏུ། གསང་འདུས་གནས་ནས་མཛད་དེ། མགོན་པོ་བདག་ཅག་ཡི་རང་ངོ་། ལེགས་སོ་ལེགས་སོ་ལེགས་པར་གསོལ། རྣམ་གྲོལ་འབྲས་བུ་འཚོལ་བ་ཡི། འགྲོ་བ་མགོན་མེད་རྣམས་དང་ནི། བདག་ཅག་ཡང་དག་ཚོགས་པ་ཡི། བྱང་ཆུབ་ཐོབ་པའི་དོན་ཆེན་མཛད། སྒྱུ་འཕྲུལ་དྲ་བའི་ཚུལ་བསྟན་པ། དེ་ནི་རྣམ་དག་ལེགས་པའི་ལམ། ཟབ་ཅིང་ཡངས་ལ་རྒྱ་ཆེ་སྟེ། དོན་ཆེན་འགྲུབ་པའི་དོན་ཆེན་པ། སངས་རྒྱས་རྣམས་ཀྱི་ཡུལ་འདི་ནི། རྫོགས་པའི་སངས་རྒྱས་ཀུན་གྱིས་བཤད། བཅོམ་ལྡན་འདས་འཇམ་དཔལ་ཡེ་ཤེས་སེམས་དཔའི་དོན་དམ་པའི་མཚན་ཡང་དག་པར་བརྗོད། བཅོམ་ལྡན་འདས་དེ་བཞིན་གཤེགས་པ་རྒྱལ་བ་ཤཱཀྱ་ཐུབ་པས་གསུངས་པ་ལ་མངོན་པར་འདུད་དོ། འཕགས་པ་སྒྱུ་འཕྲུལ་དྲ་བ་16000་པ་རྣལ་འབྱོར་ཆེན་པོའི་རྒྱུད་ཀྱི་བདག་པོའི་ཏིང་ངེ་འཛིན་དྲ་བའི་ལེའུ་ལས་ཕྱུང་བ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པས་གསུངས་པ་རྫོགས་སོ། ཙན་དན་རྒྱུད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཀུན་དོན་སྒྲུབ་པའི་ཕྱིར། ཇི་ལྟར་བྱ་ཡང་སྤྱོད་མཛད་པ། བདག་གི་སྤྱོད་པའང་དེ་འདྲར་ཤོག་ཡང་གང་ཚེ་ལྟ་བར་འདོད་པའམ། ཅུང་ཟད་འདྲི་བར་འདོད་ན་ཡང་། མགོན་པོ་འཇམ་དབྱངས་དེ་ཉིད་ནི། གེགས་མེད་པར་ཡང་མཐོང་བར་ཤོག་རྗེ་བཙུན་འཇམ་དབྱངས་ཀྱི་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག་ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཐོས་བསམ་སྒོམ་པའི་ཤེས་རབ་འཕེལ་དུ་གསོལ། འཆད་རྩོད་རྩོམ་པའི་བློ་གྲོས་རྒྱས་སུ་གསོལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། མྱུར་དུ་ཁྱེད་རང་ལྟ་བུར་བྱིན་གྱིས་རློབས། བདེ་ཆེན་ལྷན་སྐྱེས་ཡེ་ཤེས་འཆར་དུ་གསོལ། དངོས་འཛིན་འཁྲུལ་པའི་དྲི་མ་སེལ་དུ་གསོལ། སེམས་ཉིད་ཐེ་ཚོམ་བྲལ་བར་བྱིན་དུ་གསོལ། མྱུར་དུ་ཁྱེད་རང་ལྟ་བུར་བྱིན་གྱིས་རློབས། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ།